འོ་ལགས་སོ། དེ་ད་དེ་རིང་དེ་ནས་མ་ཡང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་སོགས་གཙོ་བོ་གྱུར་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད། ད་ཡང་དེ་རིང་ངས་ག་སར། ཁ་སང་ད་ལྟ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་གནང་བའི་ཨ་ནི་ག་སར་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཞེས་དེ་བྱས་རྗེས་ད་ཉིན་ཐོ་རེད་པ། འོ་དེ་ནས་མ་དཔེ་ཚུལ་ཞིག་ཡང་མུ་མཐུད་ནས་མ་དཔེ་ཚུལ་ཞིག་ཀློག་ཆོག་པ་ཞིག་ཞུ་ཡས་ཡིན། ད་ཁ་སང་ང་ཚོ་མཚམས་བསྡུས་ས་དེ་ག་བ་རེད་ཟེར་ན། ལག་འཁྱེར་དང་འབྲེལ་བ། བོད་ལ་ཕེབས་དུས་ཨ་ནི་ལག་འཁྱེར་ག་ལ་བརྟེན་ནས་ཕེབས་དགོས་རེད་ཟེར་གྱི་གནས་བབ་དེ་རེད། བྱས་ཙང་ག་ད་ཕེབས་དུས་ལག་འཁྱེར་དང་འབྲེལ་བའི་གནས་ཚུལ་དེ་སྒང་ནས་ཨ་ནི་རྒྱ་ནག་ནས་ག་ས་རེད། ལྡི་ལི་ནས་ཧོང་ཀོང་བར་ལ་ཨ་ནི་IC་བྱས། དེ་ནས་མེད་པ་དེ་ག་རེ་ཟེར་ན་རྒྱ་ནག་གི་ཅིག་སྤྲད་ཡས་ཀྱི་གནས་སྟངས་དེ་བྱུང་བ་རེད་ཟེར་དེ་རེད། ད་དེའི་སྒང་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ལག་འཁྱེར་དང་པོ་དེ་རྒྱ་ནག་ད་ཁོ་ཚོ་མགྲོན་ཁང་ནས་ཧོང་ཀོང་གི་མགྲོན་ཁང་ནས་ཕར་གནམ་ཐང་ལ་ཕེབས་དུས་ཙང་ནས་ཨ་ནི་ལག་འཁྱེར་དེ་རྒྱ་ནག་གི་མི་ཁོངས་ཡིན་ཟེར་གྱི་ལག་འཁྱེར་དེ་འདྲ་སྤྲད་བྱས་ཤོག་བུ་དཀར་པོ་ཅིག་ལ་དེ་འདྲ་སྤྲད་སོང་། དེ་ཡིན་དུས་ད་དེའི་ནང་ལ་ཨ་ནི་ཅིག་གནས་ཚུལ་དེ་ཞིབ་ཕྲ་འདུག་བྱས་ཅིག་ཁོང་སྐུ་མདུན་ལ་གི་འདུག་རྩད་ཞིབ་གནང་། དེ་ནས་རྩད་ཞིབ་ཟེར་ན་ད་ཅིག་ཁོང་རྣམ་པ་གཉིས་ལ་བཀའ་འདྲི་གནང་བྱས་ད་ལྟ་ག་ཟེར། དེ་མིན་ད་བྱས་སོང་། སྐུ་ངོ་བསམ་འཕེལ་ལགས་དང་ད་ལྟ་ཨ་ཏི་ཤ་ཁོང་རང་ལ་འདི་བཀའ་འདྲི་གནང་། འདི་ཨ་ནི་ག་འདྲ་རེད་ཟེར་དུས་འདི་རྒྱ་མིའི་མི་སེར་ཡིན་ཟེར་བྱས་བྱས་ལོ་རྒྱུས་གསལ་བསྡད་ཀྱི་འདུག་ཟེར་བྱས་གནས་སྟངས་འདི་རེད། དེ་འདྲ་ཡིན་དུས་དེ་ནི་ད་སླེབས་ཡོང་དུས་ཨ་ནི་སྐབས་དེ་དུས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་གཞོན་སྐུ་ངོ་ཁ་ཚོགས་ཨ་ལགས་འཇིགས་མེད་དང་ད་ག་ནང་བཞིན་ད་དགའ་ལྡན་ལ་སོང་ཡོད་རེད། དེ་ནི་དེ་འདྲ་གྲྭ་དཔོན་རིན་ཆེན་ཚེ་རིང་ལགས་རེད་པས། འོ་ད་ཁོང་རྣམ་པ་ཚོ་གིས་ད་ཨོ་ཙམ་མེད་འགྲོ། ང་ཚོ་འདི་ལ་ཕྱིན་བཞག་ན་ཨོ་ཙམ་མེད་འགྲོ། ག་རེ་ཟེར་ན་ང་ཚོ་བཀའ་ཤག་གི་ལམ་སྟོན་ཡོད་མ་རེད། ག་དགོས་ཀྱི་ཡོད་མ་རེད་ཟེར་ལབ་དུས་ཨ་ནི་སྐུ་ངོ་སྐུ་མདུན་ལགས་ཀྱིས་རྩ་བ་ཉིད་འགྲོ་གི་མེད། ད་དེ་ཕྱིན་པ་ཡིན་ན་ང་མི་ཚེ་ལ་གཏམ་ཚེ་རིང་ཡོང་གི་རེད་ཟེར་བྱས་ཕེབས་ཀྱི་མེད་གསུངས་པའི་གནས་སྟངས་དེ་རེད། བྱས་ཙང་དེ་ཡོད་དུས་ཨ་ནི་མདོར་ན་སྐབས་དེ་དུས་ཨ་ནི་ག་རེ་གསུངས་པ་རེད་ཟེར་ན་ད་ང་ཚོ་ཨ་ནི་སྔོན་མ་སྐུ་ཚབ་རྣམ་པ་ཚོ་ལ་ག་རེ་སྤྲད་པའི་ལག་འཁྱེར་དེ་མེད་ན་ང་ཚོ་ཤར་རྒྱག་རྡ་རམ་ས་ལ་ཕར་ལོག་འགྲོ་གི་ཡིན་ཟེར་བྱས་བྱས་སྐུ་ངོ་སྐུ་མདུན་ལགས་ཀྱིས་མཐའ་སྐྱེལ་ཅིག་གསུངས་པ་རེད་ཟེར་དེ་ནི་རེད། བྱས་ཙང་ད་སྔོན་མ་དེ་ག་འདྲས་སེ་ཡོད་རེད་ཟེར་ན་དེ་ཡང་ཁོ་ཚོས་ཧ་གོ་གི་མེད་བྱས་པ་རེད། ད་དེ་འོ་དེ་རེད། སྔོན་མ་གི་ལག་འཁྱེར་ག་རེ་ཡིན་མིན་ཡང་གསལ་གི་མེད་པ། ད་འོ་དེའི་ནང་ནས་གང་ལྟར་ལག་འཁྱེར་དང་འབྲེལ་བའི་གནད་དོན་ནང་ལ་གྲ་སྒྲིག་འཐུས་ཚང་ཅིག་མེད་པ་གསལ་པོ་ཡོད་བསྡད་པ་དེ་འདུག་སེ་ངོས་འཛིན་གནང་བ་རེད། ཡིན་པ་ཡིན་ན་ད་རྗེས་ལ་ཨ་ནི་ཁོ་ཚོ་པ་ཅིག་ལས་ཀ་བྱེད་མཁན་དེ་ཚོ་སྐད་ཆ་བཤད་ཁ་བ་ཡར་མར་བཏང་རྗེས་ཨ་ནི་གང་ལྟར་བོད་ལ་ཨ་ནི་རྒྱ་མི་གི་མི་སེར་ཡིན་ཟེར་བའི་ཡི་གེ་མེད་པའི་ལག་འཁྱེར་དམིགས་བསལ་ཅིག་སྤྲད། འོ་དེ་ནས་ཨ་ནི་ཁོ་ཚོ་ཕར་ཕེབས་པ་ཡིན་ཟེར་རྗེས་འོ་ད་ཁ་སང་སླེབས་ས་དེ་བྱས། དེ་ནས་ཁོ་རང་ཚོ་ཕ་གི་ག་ཚོད་ཧོང་ཀོང་ནས་མར་ཕེབས་དེ་རེད། འོ་ཡ་ད་དེ་བར་ཚར་བ་བྱས། ད་དེ་རིང་ག་རེ་གཟིགས་སྐོར་སྐུ་ཚབ་ཐེངས་བཞི་པ་བོད་དུ་ཕེབས་པའི་སྐོར་ཟེར། ད་པེ་ཅིང་དུ་འབྱོར་བ་ཟེར་དེ་རེད། ད་ཟླ་བ་6་པའི་ཚེས་པ་18་ཉིན་རྒྱ་ནག་གི་གནམ་གྲུ་CAAC་ག་རེ་ཟེར་106་ནང་འཛུལ་ཏེ་དགོང་དྲོའི་ཆུ་ཚོད་5་པའི་ཐོག་པེ་ཅིང་ལ་འབྱོར། ད་དགོང་དྲོ་ཆུ་ཚོད་5་པ། གནམ་ཐང་དུ་སྐུ་ཚབ་ཚོ་ཕེབས་བསུ་ཞུ་མིའི་གྲས་སུ་འཐབ་ཕྱོགས་གཅིག་གྱུར་གྱི་ཁྲུའུ་ཀྲང་ཀའོ་ཅིང་ཏེ་བྱས། མི་རིགས་ལས་ཁུངས་ཀྱི་ལས་བྱེད་ལྷ་ས་བ་འཆི་མེད་དབང་མོ་ཟེར། ད་དེ་རེད། ག་རེ་ཟེར་ན་ཁོ་ཚོ་ད་ཟླ་བ་18་ཉིན་པེ་ཅིང་ལ་སླེབས་དུས་ད་གནམ་གྲུ་གི་དེ་ཚོ་འདུག་བ། ཕེབས་བསུ་གི་དེ་འཐབ་ཕྱོགས་གཅིག་གྱུར་དེ་སྐབས་དེ་དུས་ད་ཕྱི་འབྲེལ་གྱི་ནང་ནས་ཕྱི་འབྲེལ་གྱི་རྩ་བ་བརྩི་གི་མི་འདུག་ཁོ་ཚོ་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་དེ་ག་རེ་ཁྲུའུ་ཀྲང་རེད་འདུག་བ། དེའི་ཚོགས་པ་འགན་འདྲ་བོ་ཅིག་ཡིན་ས་རེད། འོ་དེ་ཀའོ་ཅིང་ཏེ་ཟེར་བྱས། ཨ་ནི་མི་རིགས་ལས་ཁུངས་ཀྱི་ལས་བྱེད་ཟེར་དུས་ད་མི་རིགས་56་ཡོད་རེད། དེ་ནང་ནས་མི་རིགས་ག་ཚོད་ཡོད་ན་ལས་ཁུངས་དེ་ནང་ལ་གང་ལྟར་འོ་དེ་ནང་ད་ང་ཚོ་བོད་པ་མི་རིགས་ཅིག་ཡོད་རེད་པ། ད་དེ་གི་ལས་བྱེད་དེ་སུ་རེད་ཟེར་ན་ལྷ་ས་བ་འཆི་མེད་དབང་མོ་ཟེར་ཕེབས་ཤག་དེ་ནི་མི་རིགས་དཔེ་སྐྲུན་ཁང་གི་ལས་བྱེད་དང་སྐད་སྒྱུར་ཅིག་ད་དེ་མི་རིགས་དཔེ་སྐྲུན་ཁང་ག་རེ་བྱས་ནས་ཡོང་གི་ཡོད་མེད་ཧ་མ་གོ། བྱས་ཙང་རྒྱ་ནག་གི་འགའ་ཤས་འབྲེལ་བ་ཅི་ཡང་མེད་ཀྱི་དེ་འདྲ་ཤིན་ཧྭ་གསར་ཁང་དང་དེ་འདྲ་བཏང་ཡོང་གི་འདུག་བ། བྱས་ཙང་ཁོ་ཚོ་གིས་སྣེ་ལེན་ཞུས་སོང་། ལག་འཁྱེར་སོགས་དམིགས་བསལ་ཞིབ་བཤེར་མ་དགོས་པར་ཕྱི་རྒྱལ་གཞུང་ཚབ་མི་སྣ་འགྲོ་སའི་རྒྱལ་སྒོ་ཨང་གསུམ་པ་Diplomat Gate་ནས་གདན་འདྲེན་ཞུས་སོང་ཟེར། འོ་ད་དེ་རེད། བྱས་ཙང་ད་ཕར་འགྲོ་དུས་ཨ་ནི་ཁོ་ཚོ་ཕ་གིའི་ལག་འཁྱེར་དང་དེ་ཚོ་བརྟག་དཔྱད་བྱེད་དགོས་མེད་པའི་ཐོག་ནས་ཨ་ནི་ཕྱི་འབྲེལ་མི་སྣའི་འགྲོ་སའི་ལམ་པ་དེ་སྒོ་རྟགས་ཨང་གསུམ་པའི་ནང་ལ་མར་གདན་འདྲེན་ཞུས་སོང་ཟེར། སྐབས་དེར་ང་རང་གི་མཐོང་ཚུལ་ལ་རྟེན་འབྲེལ་བཟང་པོ་བྱུང་སོང་སྙམ་པ་བྱུང་ཟེར། དེ་རྗེས་གནམ་ཐང་གི་མགྲོན་ཁང་དུ་ཟེར། གནམ་ཐང་གི་མགྲོན་ཁང་དུ་མི་རིགས་ལས་ཁུངས་ཀྱི་གཞུང་ལས་ཐིང་གི་ཀྲུའུ་རེན་ཁ་ས། ཀྲུའུ་རེན་ཀའོ་ཝུའུ་དང་འཐབ་ཕྱོགས་གཅིག་གྱུར་པུའུ་ཡི་མི་རིགས་ཅུས་ཀྱི་ཅུས་ཀྲང་སི་ལིང་ཐིང་། འཐབ་ཕྱོགས་གཅིག་གྱུར་པུའུ་བོད་ལྗོངས་ཁྲུའུ་ཡི་ཀྲུའུ་ཀྲང་རེན་རིན་ཟེར་འདྲ་བོ། འཐབ་ཕྱོགས་གཅིག་གྱུར་ཁང་གི་ཀའོ་ཅིང་ག་རེ་ཀའོ་ཅིང་ཏེ་བཅས་སྣེ་ལེན་གྱི་གསོལ་ཇ་དང་ཇ་མངར་མོ་ཨ་ནི་ཆབ་མངར་ཞལ་ཏོག་དང་བཅས་པ་ཕུལ་སོང་ཟེར། ད་མགྲོན་ཁང་ནས་གནམ་ཐང་གི་མགྲོན་ཁང་དེ་ལ་ཡང་སུ་སུ་ཡོད་རེད་ཟེར་ན། ཨ་ནི་མི་རིགས་ལས་ཁུངས་ཟེར། ད་མི་རིགས་འདྲ་མིན་སྣ་ཚོགས་ཡོད་ངེས། འོ་དེ་གི་ཀའོ་ཐེ་ཟེར། འཐབ་ཕྱོགས་གཅིག་གྱུར་གྱི་ཅིག་གི་འགོ་ཁྲིད་ཅིག་བྱས། ད་འཐབ་ཕྱོགས་གཅིག་གྱུར་པུའུ་དམིགས་བསལ་གྱི་བོད་ལྗོངས་ཡན་ལག་གི་ ཁྲུའུ་ཀྲང་རེན་རེན་ཟེར། འོ་ད་ཁོ་ཚོ་གིས་ཁོ་ཚོ་སྣེ་ལེན་བྱས་དེ་འདྲ་བྱས་སོང་། དགོང་དྲོ་དེ་ལ་ད་ཅིག་འཐབ་ཕྱོགས་གཅིག་གྱུར་པུའུ་གི་དེ་རེད། བོད་ལྗོངས་ཀྱི་འཐབ་ཕྱོགས་གཅིག་གྱུར་པུའུ་རེན་རེན་ཟེར་དེ་རེད། བོད་ལྗོངས་ཁྲུའུ་ཡི་ཁྲུའུ་ཀྲང་དེ་སུ་རེད་ཟེར་ན། ཨ་ནི་རེན་རེན་ཟེར་གྱི་དགོང་མོ་དེ་ལ་ག་རེ་བྱས་པ་རེད། རེན་རེན་དང་ཀོ་ཙིང་དེ་དབང་འདུས་འཆི་མེད་དཀར་པོ་བཅས་ནས་གསོལ་ཚིགས་ཕུལ་སྐབས། ཁྲུའུ་ཀྲང་རེན་རེན་ནས་ལྷན་རྒྱས་ལྟ་སྐོར་དུ་ཕེབས་པར་དགའ་བསུ་ཞུ་རྒྱུ་དང་། སང་ཉིན་ས་གནས་ཁག་ལ་ཕེབས་ཡུལ་གོ་བསྡུར་གྱིས་གཏན་འབེབས་ཞུ་རྒྱུ་ཡིན་ཞེས་བརྗོད། ད་དགོང་མོ་ཁོ་ཚོ་ཕ་གའི་ཞལ་ལག་ཅིག་བཀྱགས་སོང་། ད་རེན་རེན་ཟེར་དེ་བྱས་ཙང་བོད་ལྗོངས་ཀྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཁྲུའུ་ཀྲང་རེད་འདུག་བྱས་ཙང་ཁོས་ཡ་དེ་ནི་ད་རྣམ་པ་ཚོ་དེ་ཡ་ཕེབས་པ་དགོང་མོ་ཁ་ལག་ཅིག་བཀྱགས་བྱས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཁྱེད་རང་ཚོ་ཕེབས་པར་དགའ་བསུ་ཞུ་གི་ཡོད། ཨ་ནི་སང་ཉིན་ནས་ས་གནས་ག་བ་ག་བ་ཕེབས་ཏེ་གཏན་འབེབས་བྱེད་ཕྱོགས་ཀྱི་ཐད་ལ་གོ་བསྡུར་ཞུ་གི་ཡིན་ཟེར་ལབ་སོང་། ད་རེན་རེན་ཟེར་དེ་མི་དེ་ག་འདྲ་ཅིག་རེད་ཟེར་ན། ཁོ་རང་ནི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མཐོ་རིམ་མི་སྣ་ཚོས་བློ་འཁེལ་བའི་ལས་བྱེད་གནད་ཡོད་ཅིག་ཡིན་པ་མ་ཟད། བོད་རིགས་སྡེ་ཚན་ཁྲུའུ་ཡི་ཁྲུའུ་ཀྲང་གི་ལས་འགན་འཁུར་མཁན་ཞིག་ཀྱང་ཡིན་པར་བརྟེན། བོད་དོན་ཆེ་ཆུང་ལ་མ་ལྟོས་པར་ཁོང་བརྒྱུད་ནས་མ་གཏོགས་འགྲོ་ས་མེད་ཟེར་བ་དང་། སྐུ་ཚབ་ཚོགས་པ་ཐེངས་བཞི་ཕེབས་ཡོད་པའི་ཁོངས་ནས་ཐེངས་གཉིས་པ་མ་གཏོགས་གཞན་ཚང་མར་སྣེ་ཤན་གྱི་ལས་ཀ་བྱེད་མཁན་གཙོ་བོ་ཡང་ཁོ་རང་རེད། ད་སྐབས་དེ་དུས་ད་རེན་རེན་ཟེར་མཁན་མི་དེ་སུ་འདྲ་ཞིག་རེད་པས། གནད་འགག་ག་འདྲ་ཞིག་ཡོད་རེད་ཟེར་ན། ཁོ་རང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མཐོ་རིམ་མི་སྣ་ཚང་མ་གི་བློ་འགེལ་བྱེད་ས་གི་མི་ཞིག་བྱས། མ་ཟད་ཨ་ནི་ཁོ་རང་ག་རེ་ཟེར་ན། བོད་རིགས་སྡེ་ཚན་གྱི་ཁྲུའུ་ཀྲང་གི་ལས་འགན་འཁུར་ཡོང་དུས། ད་བོད་པ་དང་འབྲེལ་བའི་གནད་དོན་ཆེ་ཆུང་ཚང་མ་ཁོའི་ལག་འོག་ལ་བརྒྱུད་ཅིག་འགྲོ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ད་སྐུ་ཚབ་ཐེངས་མ་བཞི་ཕེབས་པའི་ནང་ནས་སྐུ་ཚབ་ཐེངས་མ་གཉིས་པ་མ་གཏོགས་ཚང་མ་ཁོ་བརྒྱུད་ཅིག་འགྲོ་དགོས་ཡས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་ཟེར་བར་ད་ཁོས་སྣེ་ལེན་ཞུས་ཤག་སྐབས་དེར་ང་ཚོའི་མཐོང་ཚུལ་ལ་བོད་རིགས་བུད་མེད་ལས་བྱེད་འཆི་མེད་ལ་མཐོང་ཆུང་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་ཟེར། བྱས་ཙང་ད་བོད་རིགས་བུད་མེད་འཆི་མེད་དེ་སུ་རེད་ཟེར་ན། མི་རིགས་ལས་ཁུངས་ཟེར་ཞིག་འདུག་ག་དེ་གིས་ཨ་ནི་ཁོ་ལ་མཐོང་ཆུང་བྱེད་ཀྱི་ཡོད་པའི་རྣམ་པ་དེ་མཐོང་སོང་ཟེར། ག་རེ་རེད་ཟེར་ན། དཔེར་ན་རེན་རེན་ནས་དེ་དུས་ང་ཕོད་ལ་ཁ་པར་ཞིག་བཏང་བ་དེ་སྐབས་འཆི་མེད་ཡར་ལངས་ནས་འགྲོ་དགོས་པ་དང་། ཁོ་ཡར་འགྲོ་མར་འགྲོ་སྐབས་དང་སྐད་ཆ་ཤོད་སྐབས་ཞེད་སྣང་དང་གུས་ཞབས་ཆེན་པོ་བྱེད་དགོས་ཀྱི་འདུག་བྱས་ཙང་འདི་མཐོང་ཚུལ་ག་རེ་འདྲ་བོ་ཅིག་འདུག་ཟེར་ན། ཨ་ནི་ཁོས་ཨ་ནི་ཐེངས་མ་གཅིག་ཨ་ནི་ང་ཕོད་ལ་ཁ་པར་བཏང་པའི་སྐབས་དེ་ལ་ཡང་འཆི་མེད་པས་ཡར་ལངས་བྱས་བསྡད་དགོས་ཡས་དེ་འདྲ་ཆགས་བྱས། དེ་འདྲ་ཡར་ལངས་འགྲོ་དགོས་འདུག་ད་ཁོ་ཡར་མར་སྡོད་དུས་གུས་གུས་ཞུམ་ཞུམ་ཞེ་པོ་བྱེད་དགོས་འདུག་གཞན་ཡང་སྐབས་དེར་རང་ཉིད་ལ་བྱུང་བའི་མཐོང་ཚུལ་གཞན་ཞིག་ནི། པེ་ཅིང་ནི་རྒྱ་ནག་གི་རྒྱལ་ས་ཡིན་ཡང་། འཛམ་གླིང་རྒྱལ་ཁབ་ཁག་གི་རྒྱལ་ས་གཞན་དང་འདྲ་བའི་འཛུགས་སྐྲུན་དེ་ཙམ་མེད་པར་སྟོང་པ་ལྟ་བུར་ཅང་ཅང་ཞིག་འདུག་ས། ད་སྐབས་དེ་དུས་པེ་ཅིང་དེ་བའི་རྒྱལ་ས་ཡིན་པ་ཡིན་ན་འཛམ་གླིང་གཞན་པ་ནང་ལྟར་གྱི་ཅང་མི་འདུག་ཡ་མཚན་པ་ཞིག་ལ་དགོང་དྲོའི་ཆུ་ཚོད་8པའི་རྗེས་རྒྱ་ལམ་ལ་མི་དང་རླངས་འཁོར་འགྲོ་མཁན་ཧ་ཅང་ཉུང་ཉུང་རེད་འདུག་ས། མགྲོན་ཁང་ནང་ཁ་པར་དང་རྐུབ་སྟེགས་ཁྲུས་ཁང་སོགས་ཟ་ཁང་ཆེ་བ་དང་གཅིག་མཚུངས་ལྟར་འདུག་ཀྱང་། ཉལ་ཆས་ཀམ་པ་ལིང་གི་ཚབ་ཏུ་ཕོ་ཁེབས་འདུག་དེ་སྐབས་དབྱར་དུས་ཡིན་ཙང་ཕྲན་བུ་ཡ་མཚན་སྐྱེས་བྱུང་། ད་ཉལ་ཁང་དང་དེ་ཚོའི་ནང་ལ་ཨ་ནི་དགོང་མོ་ཆུ་ཚོད་8པའི་ནང་ལ་པེ་ཅིང་ལ་ཡར་མར་མི་འགྲོ་མཁན་ཞེ་པོ་ཞེ་པོ་མི་འདུག་དེ་ཙམ་མ་ཟད་མགྲོན་ཁང་ནང་ལ་ད་ཅིག་ཟ་ཁང་དང་འདྲ་བ་ཅིག་ཉལ་ཆས་དང་ཀམ་པ་ལིང་དང་དེ་ཁ་ཟས་ཀྱི་འདི་འདྲ་འདུག་སྟེ། ཡིན་པ་ཡིན་ན་གནམ་གཤིས་ལ་བལྟས་ཡོང་དུས་ཚ་བ་ཆེ་བའི་སྐབས་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཕོ་ཁེབས་དེ་འདྲ་བཞག་བཞག་ད་དེ་ཏོག་ཙམ་ཡ་མཚན་སྐྱེས་སོང་། ང་ཚོ་སྡོད་ཡུལ་མི་རིགས་ལས་ཁུངས་ཀྱི་མགྲོན་ཁང་དེའི་ཁང་མིག་413དང་409། 405། ད་ཁོ་ཚོ་མི་རེ་རེར་ཁང་མིག་རེ་རེ་སྤྲད་བཞག་གང་ལྟར། ཅེས་སོ་སོར་གྲ་སྒྲིག་ཞུས་པ་ལྟར་བསྡད་པ་ཡིན། ད་ཁོ་ཚོ་བསྡད་ས་དེ་མི་རིགས་ལས་ཁུངས་ཀྱི་མགྲོན་ཁང་ནང་ལ་བསྡད་པ་རེད། དེ་བཞིན་སྤྱིར་བཏང་རྒྱ་མིའི་སྲོལ་ལུགས་ནང་གསོལ་སྟོན་སྐབས་ཨ་རག་སྐམ་པི་ཞེས་མ་འཐུང་གོང་གཏམ་བཤད་སྤེལ་རེས་བྱེད་པ་དང་ས། དེ་ཡང་ཕལ་ཆེ་བ་དགའ་པོ་དང་ཉེ་པོ་ཡིན་ཁུལ་དང་། ངོ་དགའ་ཆེ་བསྟོད་ལྟ་བུ་དང་ཡང་གོ་དོན་ཡོད་པའི་གཏམ་བཤད་བཅས་སྣ་ཚོགས་བྱེད་ཀྱི་ཡོད་འདུག་ད་འདི་ཁོར་ཡུག་དེ་རེད། བྱས་ཙང་ཁོ་ཚོ་འཛོམས་དུས་ད་མཆོད་ཡས་དེ་ཡོད་པ་རེད་པ། ཨ་རག་པ་དེ་སྐམ་པི་ཟེར་དུས་ཞབས་དག་ཟེར་དེ་རེད། བྱས་ཙང་ཞབས་དག་ད་ཡས་ད་ནི་དེ་མཉམ་པོ་ཨ་ནི་བས་དགའ་ཉེ་ཡིན་པའི་ཚོར་བ་དེ་ད་ག་ནང་བཞིན་ཨ་ནི་བས་ཆེ་བསྟོད་བྱས་ད་ངོ་དགའ་ཆེ་བསྟོད་འདི་འདྲའི་བྱས་ཀྱི་ད་ལམ་སྲོལ་ཞིག་འདུག་བྱས་པ་རེད། གསོལ་སྟོན་སྐབས་གཏམ་བཤད་ལ་གོ་རིམ་ཡོད་ཅིང་། གཏམ་བཤད་དང་པོ་དེ་གསོལ་སྟོན་གཤོམ་མཁན་གྱི་གཙོ་བདག་སུ་ཡིན་པ་དེས་བྱེད་པ་དང་། དེ་མཚམས་གཏམ་བཤད་གཉིས་པ་དེ་སྐུ་མགྲོན་གྱི་གཙོ་བོ་ཡིན་པ་དེས་བྱེད། དེ་ཡང་གསོལ་ཚིགས་མི་འདྲ་བ་སྣེ་མང་ཡོད་པ་དེ་འདྲ་གང་རུང་གི་མགོ་དེར་ཞལ་རག་འཐུང་སྣོད་ཆུང་ངུ་རེ་ལག་ཏུ་བཟུང་སྟེ་གཏམ་བཤད་བྱས་རྗེས་ཚང་མ་མཉམ་དུ་འཐུང་བ་དང་། དེ་ནས་ཟས་སྣ་གསར་པ་ཟ་རེས་བྱེད་སྲོལ་འདུག་ཨོ་ད་རྦད་དེ་ཟ་བ་བྱེད་སྲོལ་འདུག་ད་ག་རེ་རེད་ཟེར་ན། ཁོ་ཚོ་འཛོམས་དེ་ནས་ཆང་རག་འཐུང་། ཡང་ན་གསོལ་སྟོན་དེ་ཚོའི་སྐབས་ལ་དང་པོ་དེ་ལུགས་སྲོལ་འདྲ་བོ་དེ་གསོལ་སྟོན་བཤམས་མཁན་གྱི་གཙོ་བོ་དེ་རེད། གཏམ་བཤད་བྱེད། དེའི་རྗེས་ལ་སྐུ་མགྲོན་གྱི་གཏམ་བཤད་བྱེད། ད་དེའི་རྗེས་ནས་ཁ་ལག་ཚོ་གཅིག་བཤམས་བཞག་དེ་ནས་ཨ་རག་འཐུང་ཡས་དེ་ཨ་ནི་ལག་པ་རེ་རེ་ཨ་རག་རེ་རེ་ཉར་བྱས་ནས་ཞབས་དག་རྒྱག་མཉམ་དུ་འཐུང་གི་འདུག་བྱས་པ་རེད་ད། གསོལ་སྟོན་ཕལ་ཆེ་བ་ཆང་རག་མི་འདྲ་བ་ཁག་གསུམ་ཡོད་པ་ནི། མའོ་ཐའི་ཟེར་དང་ས། ད་འདི་རྒྱ་ནག་གི་ཐུན་མོང་མ་ཡིན་མའོ་ཐའི་ཟེར་ཨ་རག་དཀར་པོ་དེ་རེད། ད་སྐད་གྲགས་ཆེན་པོ་དེ། འོ་བྱས། གོང་ཆེན་པོ་ཞེ་པོ་ཅིག་རེད་ཤག་ས། འོ་དེ་དང་། ཕྱི་ལུགས་ཀྱི་ཆང་མངར་མོ་ཟེར་དེ་ཝའིན་ཟེར་དེ་བྱས། འོ་བྱས། རྒུན་འབྲུམ་གྱི་ཆང་རེད་པ། ཨ་ནི་སྦི་རག་བཅས་ཡོད་ཅིང་ས། མི་སུ་ཡིན་ཡང་ཆང་རག་གསུམ་ཐད་ནས་གཅིག་བཏུང་སྟེ་སྐམ་པའི་སམ། མཆོད་ཆང་མཉེས་ཐག་ཆོད་རོགས་ཞེས་བརྗོད་པ་དང་ཚང་མ་མཉམ་དུ་འཐུང་དགོས་ཀྱི་འདུག་བྱས་ཙང་ད་ཨ་རག་གསུམ་དེ་མའོ་ཐའི་ཟེར་ཨ་རག་དཀར་པོ་དེ་བྱས། ཨ་ནི་རྒུན་འབྲུམ་གྱི་ཨ་རག་དམར་པོ་དེ་བྱས། སྦི་རག་དེ་གསུམ་ད་མི་སུ་ཡིན་ན་བཏུང་དགོས་ཀྱི་འདུག་ད་དེ་ཡང་པའི་མཆོད་རོགས་གནང་ཟེར་བྱས་མཉམ་དུ་བཏུང་དགོས་ཀྱི་འདུག་ཆང་རག་བ་མི་འདྲ་གསུམ་འདྲེས་དུས་མི་འདྲ་བ་གསུམ་འདྲེས་དུས་ནམ་རྒྱུན་ཆང་རག་འཐུང་མཁན་ཞིག་མིན་ན་ལམ་སེང་ར་བཟི་རྒྱུ་ཉག་གཅིག་རེད་འདུག་འོན་ཀྱང་ཆེས་ཡ་མཚན་ཆེ་བ་ཞིག་ལ་རྒྱ་མིའི་དཔོན་རིགས་ཚོས་ཆང་རག་ཧ་ཅང་མང་པོ་བཏུང་ཐུབ་ཀྱི་འདུག་ས། བྱས་ཙང་ད་ཆང་རག་དེ་འདྲས་བཏུང་བའི་སྐབས་དེ་ལ་ཡང་ད་དངོས་གནས་བྱས་ན་ནམ་རྒྱུན་ཞེ་དྲག་མ་བཏུང་མཁན་ཅིག་ཡིན་ན་བས་ཆང་རག་དེ་གསུམ་སྤྲད་སྤྲད་དང་གཅིག་བཏུང་བྱ་དུས་ད་ཁྱུག་ཙམ་ཞིག་ན་རི་ཡས་རེད་དེ། ཡིན་པ་ཡིན་ན་རྒྱ་མི་མང་པོ་གིས་ཞེ་པོ་བཏུང་ཐུབ་ཀྱི་འདུག་བཏུང་ཐུབ་ཀྱི་འདུག་ས། སྐུ་ཚབ་ཀྱི་ཁོངས་ནས་ཁོང་ཚོར་ཁ་གཏད་གཅོག་ཐུབ་མཁན་གྲའུ་དཔོན་མ་གཏོགས་མེད་ས། འདིར་ད་ཨ་རག་བཏུང་དགོས་བྱུང་ན་ཨ་ནི་ཁོ་ཚོ་ལ་ཁ་གཏད་གཅོག་དགོས་བྱུང་གྲའུ་དཔོན་མ་གཏོགས་མི་འདུག་ཟེར། ཁོ་ཚོ་མི་དྲུག་གི་ནང་ནས་ཁ་གཏད་གཅོག་ཡས། སྤྱིར་བཏང་རྒྱ་ནག་གཞུང་དེ་སྤྱི་ཚོགས་རིང་ལུགས་ཀྱི་གཞུང་ཡིན་ཟེར་གྱི་ཡོད་ཀྱང་དེའི་འགོ་ཁྲིད་ཚོས་རྒྱུན་དུ་འཛེམ་ཟོན་གང་ཡང་མེད་པར་གསོལ་སྟོན་དང་ཆང་རག་སོགས་ཧ་ཅང་རྒྱས་སྤྲོས་ཆེན་པོ་བྱེད་བཞིན་འདུག་པར་ང་ཧང་སངས་བྱུང་ཞེས་པར། ད་སྤྱིར་བཏང་ཁོ་ཚོ་སྤྱི་ཚོགས་རིང་ལུགས་ཟེར་དུས་ད་ཁོ་འདྲ་མཉམ་གྱི་ཅིག་གི་སྐད་ཆ་ཡིན་པའི་སྐད་ཆ་རེད་བ། ཡིན་ན་ཡང་འགོ་ཁྲིད་ཚོས་ད་ཟས་ཆ་སྤྱོད་གསུམ་བྱས་བྱས་གསོལ་སྟོན་གྲ་རྒྱས་པོ་བཤད་དེ་འདྲ་བྱེད་དུས་ཨ་ནི་ཧང་སངས་སོང་། གུས་རང་ད་ཕན་ཕྱི་རྒྱལ་གྱི་དབུ་ཁྲིད་ཆེ་ཆུང་དེ་རིགས་དང་མཉམ་དུ་གསོལ་སྟོན་ཆེན་པོར་འགྲོ་མྱོང་མེད་སྟབས་གཟབ་གཟབ་མ་བྱས་ན་ཞབས་འདྲེན་ཞུ་ཡོང་བསམ་བྱུང་། རྒྱལ་སྤྱིའི་གསོལ་སྟོན་དེ་རིགས་སྐབས་སྒྲིག་འཛུགས་དམ་པོ་མི་འདུག་ས། མདུན་རྒྱ་མིའི་གསོལ་སྟོན་འོང་། དེ་རིགས་སྐབས་སྒྲིག་འཛུགས་དམ་པོ་དེ་ཙམ་མི་འདུག་མདུན་དུ་ཡོད་པའི་གསོལ་ཚིགས་ལ་ཚང་མས་ཁོག་རྩེ་བརྒྱབ་ནས་མཉམ་སྤྱོད་བྱས་པ་དང་སོ་སོའི་ཁོག་རྩེ་ཕན་ཚུན་ནས་སྤྲོད་རེས་ཀྱང་བྱེད་ཀྱི་འདུག་པ་འདི་ནི་ཞེ་དྲག་ནང་ཚགས་ཡིན་པའི་རྣམ་འགྱུར་སྟོན་གྱི་འདུག་ཆགས་རེད། ད་དེ་ག་རེ་རེད་ཟེར་ན། ད་ཅིག་ཁོ་ཚོ་གི་བས་ཁོ་རང་ཡིན་ན་དོན་དངོས་བས་དེ་འདྲ་ལ་བས་ཕེབས་མྱོང་མེད་ཙང་ཨ་ནི་བས་དེ་ཞབས་འདྲེན་ཞུ་ཡོང་བསམ་ནས་གཟབ་གཟབ་འདྲ་བོ་བྱས་ཁུལ་རེད། ད་དེ་བྱས་ཨ་ནི་རྒྱ་མི་དེ་ཚོ་བས་དེ་རྒྱགས་ཚེ་ཟས་དེ་འདྲ་ཡིན་དུས་ཁ་ལག་ཟ་བའི་བརྒྱུད་རིམ་ནང་ལ་དམ་པོ་ཅང་མི་འདུག་ཚང་མ་གི་ད་ཧ་ཡང་ཟེར་ན་འདྲ་ཟ་ནང་ལ་ཁོག་རྩེ་རྒྱུ་ཞིག་ཟ་གི་འདུག་ད་དེ་འདྲ་ཡིན་དུས་ཨ་ནི་ད་དུང་ཕར་ཚུར་སྤྲོད་རེས་བྱས། སྔོན་མ་རྒྱལ་བ་རིན་པོ་ཆེ་གསུང་ཡས་ཞུ་བ་མའོ་གིས་དེ་འདྲ་སྤྲད་ཀྱི་ཡོད་གསུང་ཡས། འོ་དེ་འདྲ་བྱས་བྱས་ད་གང་ཉེ་བོ་ཡིན་པའི་རྣམ་འགྱུར་སྟོན་པ་ཨ་དེ་འདྲ་བྱེད་ཀྱི་འདུག་བྱས་པ་རེད། འོ་ད་དེ་ག་རེ་རེད་ཟེར་ན་གསོལ་སྟོན་གྱི་དུས་ཚོད་དེ་བྱས་པ་བྱས། ད་གསོལ་སྟོན་ཚར་བ་རེད། ད་གཟིགས་སྐོར་གནང་ཡུལ་ས་གནས་གོ་འདུག་ད་ལས་ཀ་དངོས་ལ་མར་བབས་འགྲོ་དགོས་རེད། ད་ཟ་ཡས་དེ་ཚར་ཚར་རེད་བ། ད་ག་རེ་རེད་ཟེར་ན། ད་ས་ཆ་ག་བ་ག་བ་འགྲོ་དགོས་མེད་ཀྱི་ཁོ་ཚོ་བགྲོ་གླེང་བྱེད་མཁན་དེ་རེད། བྱས་ཙང་ཚེས་19སྔ་དྲོའི་ཆུ་ཚོད་9པར་རན་རན་ཀྲུའུ་ཀྲང་དང་རན་རན་ཟེར་དེ་བྱས་ཙང་ད་ལྟ་བོད་ལྗོངས་ཀྱི་ག་རེ། ད་ལྟ་འཐབ་ཕྱོགས་གཅིག་གྱུར་པུའུ་གི་ནང་ནས་བོད་ལྗོངས་སྡེ་ཚན་གྱི་དེ་ཡིན་ཟེར་གོ་རེད། ཨ་ནི་ཀའོ་ཀྲང་ཀྲུའུ་ཀྲང་ས་སྐད་སྒྱུར་དབང་འདུས་བཅས་མཉམ་དུ་སྐུ་ཚབ་ཚོགས་མི་རྣམས་ནས་སྐུ་ངོ་ཀུན་བདེ་གླིང་གི་བཞུགས་གནས་སུ་བོད་ལ་ཕེབས་ཕྱོགས་སྐོར་བཀའ་བསྡུར་བསྐྱངས། ད་སྐུ་ངོ་ཀུན་བདེ་གླིང་གི་བཞུགས་གནས་མགྲོན་ཁང་དེ་ལ་ཡང་ཁོ་ཚོ་ཕེབས་བྱས་ད་བོད་ལ་ག་འདྲ་ཕེབས་ཡས་ཀྱི་སྐོར་ལ་བོད་ཀྱི་ས་ཁུལ་ཁག་ལ་ཨ་ནི་གྲོས་བསྡུར་བྱས་པ་རེད། རན་རན་གྱིས་ག་རེ་ལབ་པ་རེད་ཟེར་ན། བློ་མཐུན་ཕུན་ཚོགས་བཀྲ་ཤིས་ས་སྐབས་དེར་བདེ་སྲུང་བཀའ་བློན་ཡིན་པ་ཟེར་གོ་རེད། ད་སྟག་ལྷ་ཕུན་ཚོགས་བཀྲ་ཤིས་གསུང་གི་ཡོད་རེད། ནས་ལོ་རྗེས་མ་ཆོས་དང་བུད་མེད་ཀྱི་ལྟ་སྐོར་ཚོགས་པ་ཞིག་གཏོང་རྒྱུའི་འཆར་གཞི་ཡོད་གསུངས་པ་ལྟར་འགྲིག་འཐུས་ཡོད་ཞུས་ཀྱང་། ད་ལོ་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་25འཁོར་བའི་དུས་དྲན་གྱི་རྐྱེན་པས་བོད་རང་སྐྱོང་ལྗོངས་ལ་འགྲོ་རྒྱུ་ཁག་པོ་བྱས་འདུག་ཟེར་བ་རེད། ད་ཁོས་ག་རེ་བཤད་པ་རེད། ད་ཁ་སང་གསུངས་སོང་ང་། ད་ལག་འཁྱེར་དང་དེ་འདྲའི་སྐོར་གྱི་དབང་གིས་ཨ་ནི་སྔོན་མ་འགྲོ་ཡས་དེ་ཡང་འགྲོ་ཐུབ་ཡོད་མ་རེད་ཟེར་གྱི་གནས་སྟངས་དེ་ཐེངས་ལྔ་པ་དེ། འོ་དེ་རེད། ད་དེའི་ནང་ལས་ཁོས་ག་རེ་བཤད་པ་རེད། དང་པོ་ཁོ་རང་ནས་ཁ་སང་སྔོན་མ་ཨ་ནི་བློ་མཐུན་བློ་མཐུན་ཟེར་རྒྱ་མིའི་ཚིག་རེད་པ། བྱས་ཙང་སྟག་ལྷ་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས་ད་ང་ཚོ་ལོ་རྗེས་མ་ཨ་ནི་ཆོས་རིག་དང་བུད་མེད་ཀྱི་ལྟ་སྐོར་ཚོགས་པ་ཞིག་བཏང་རྒྱུ་ཡིན་ཟེར་བྱས་དེ་འདྲས་བཤད་པ་ནང་བཞིན་བཏང་ཡས་བྱས་པ་ཡིན་ན་ཡང་ད་ད་ལོ་བོད་རང་སྐྱོང་ལྗོངས་དབུ་བརྙེས་རྗེས་ལོ་20འཁོར་བའི་དུས་དྲན་གྱི་རྐྱེན་པས་ད་བོད་ལྗོངས་ལ་འགྲོ་ཡས་དཀའ་ལས་ཁག་པོ་ཆགས་ས་རེད། འོན་ཀྱང་ཟི་ཁྲོན་དང་མཚོ་སྔོན་ཀན་སུའུ་ཤིན་ཅང་ནང་སོག་བཅས་ལ་སྐུ་ཚབ་ཚོ་ཕེབས་རྒྱུར་མོས་མཐུན་དང་རེ་བ་བྱས་པ་ཡིན་ཟེར་བ་རེད། ཟི་ཁྲོན་ཁུལ་ས་ཆ་ག་པར་ཕེབས་ཀྱང་དགའ་བསུ་ཡོད། ས་ཆ་གང་དང་གང་ལ་ཕེབས་པའི་དགོངས་ཚུལ་གསུང་རོགས། ཞེས་བརྗོད་པ་དང་། ད་ཟི་ཁྲོན་དང་དེའི་དབྱེ་བ་ག་པར་ཕེབས་ན་དགའ་བསུ་ཡོད། ཨ་ནི་ག་དུས་ཕེབས་ཡས་དང་དགོངས་ཚུལ་གསུང་རོགས་བྱས་བྱས་དེ་བྱས་པ་རེད། ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་ནས་བཀའ་ཤག་གིས་གནང་བའི་འཆར་གཞི་གཞིར་བཟུང་ས་ཆ་སོ་སོའི་མིང་སྤྲད་པ་གནང་བ་དང་ས་ཆའི་མིང་ཟུར་རྩ་གཉིས་པའི་ནང་འཁོད་ཡོད། བྱས་ཙང་ད་སྐུ་ངོ་ཀུན་བདེ་གླིང་ག་པར་ག་པར་ཕེབས་ཀྱི་ཡོད་པའི་ས་ཁོངས་དེ་ཚོ་ཨ་ནི་བཀའ་ཤག་གི་ཡི་གེ་མིང་ཡོད་པ་དེ་ཁོ་ཚོར་སྤྲད་པ་ཡིན། ད་ཟུར་རྩ་ཟེར་དུས་དེ་ཟུར་ལས་དེ་མ་ཡོད་གསུངས་པ་རེད། ད་དེ་ས་ཆ་འོ་བྱས། བོད་རང་སྐྱོང་ལྗོངས་ལ་འགྲོ་རྒྱུའི་འཆར་གཞི་མེད། སྐུ་ཚབ་ཀྱི་ནང་ནས་གསུམ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ཚུད་ནས་ ནང་ཚུད་ནས་ཡིན་ས། འོ་བྱས་ཙང་སྐུ་ཚབ་ནང་ནས་གསུམ་བོད་རང་སྐྱོང་ལྗོངས་ནང་ལ་ད་དེ་རེད། ག་རེ་རེད་ཟེར་ན་ཁོང་རང་དེ་དིང་རི་རེད་རེད་ཤག་དེ། ཨ་ཏི་ཤ་དིང་རི་རེད་འདུག་བ། ཨ་ནི་སྐུ་ངོ་དེ་འདྲ་དེ་བསམ་འཕེལ་ལགས་ལྷ་ས་རེད་བ། ཨ་ནི་སྐུ་ངོ་དེ་ག་ཟེར་རེད། ཀུན་བདེ་གླིང་ཡང་དབུས་ནས་རེད་བ། བྱས་ཙང་ཁོང་གསུམ་བོད་རང་སྐྱོང་ལྗོངས་ནས་བྱས། ད་དེ་དུས་གྲའུ་ཁོང་དེ་གྲའུ་དཔོན་དེ་རེད་འདུག་བ། སྒ་བ་རེད་འདུག་བ། འོ་བྱས་དེ་ནས་ཁམས་ནས་བྱས། ཨ་ནི་ཨ་ལགས་འཇིགས་མེད་ཨ་མདོ་ཆབ་ཆ་ཕྱོགས་ནས་ཡིན་པ་ཡོད་ཁོང་བྱས། དེ་ནས་དཔལ་ལྡན་ལགས་རེད། ཁོང་ཡང་ཨ་མདོ་ཕྱོགས་ནས་ཡིན་པ་ཡོད་འདུག་བྱས་བྱས་ལོགས་ཀ་གསུམ་གསུམ་འདུག་བ། བྱས་ཙང་ཀ་དེ་གསུམ་རང་སྐྱོང་ལྗོངས་ནས་རེད། གཞན་ཁོང་གསུམ་ལ་ས་ཆ་ག་པར་འགྲོ་མིན་ཁོང་རང་གསུམ་ལ་དབང་ཆ་ཆ་ཚང་ཡོད་པས་ཁོང་གསུམ་ནས་གསུང་རྒྱུ་ཞེས་གསུངས་པ་ལྟར། ད་ང་ཚོ་གསུམ་བོད་རང་སྐྱོང་ལྗོངས་གསུམ་དེ་བོད་རང་སྐྱོང་ལྗོངས་ནས་རེད། ད་ཁོང་གཞན་པ་གསུམ་དེ་ཨ་ནི་ས་ཁུལ་ག་པར་འགྲོ་མིན་སོ་སོ་ག་རེ་གསུང་མིན་གསུང་ཉན་རོགས་གནང་བྱས་བྱས་སོ་སོ་གི་གསུང་རྒྱུ་རེད་བྱས་བྱས་ཨ་ལགས་འཇིགས་མོ་རིན་པོ་ཆེ་གཙོ་བོར་གནང་སྟེ་ཟེར། ཁོང་གསུམ་ནས་ས་ཁུལ་ཁག་ཆ་ཚང་རེ་རེ་བཞིན་མིང་འདོན་གནང་སོང་། ད་ཁོང་གསུམ་ག་པར་ཕེབས་འདོད་ཡོད་པ་དེ་སོ་སོ་གི་ས་ཆ་ག་པར་ཡོད་མེད་མིང་འདོན་གནང་སོང་། རེན་ཁྲུའུ་ཀྲང་ནས་ད་རེན་རེན་ཟེར་རེད། ག་རེ་ལབ་པ་རེད། དེ་སྔ་སྐུ་ཚབ་ཐེངས་གསུམ་ཕེབས་ཟིན་པ་དང་ད་ལམ་ཐེངས་བཞི་པ་ཕེབས་པ་རེད། དེ་སྔ་བཀྲས་མཐོང་བསྟན་འཛིན་ཕེབས་སྐབས་ཡག་པོ་བྱུང་བ་མ་བྱུང་བ་མ་གཏོགས་དེ་མིན་ཚང་མས་གཟིགས་སྐོར་གྱི་དམིགས་ཡུལ་ལེགས་གྲུབ་བྱུང་ཡོད་པ་རེད། ད་རེས་ཁྱེད་རྣམ་པ་དང་ལྷན་དུ་ང་དང་ཀའོ་ཁྲུའུ་ཀྲང་སྐད་སྒྱུར་བདེ་ཆེན་དབང་འདུས་ལས་བྱེད་ལི་ཏུང་ཧོ་བཅས་བཅར་རྒྱུ་ཡིན་བྱས་པ་རེད། ད་ཁོ་རང་གིས་ག་རེ་བྱས་པ་རེད། དེ་སྔོན་ཨ་ནི་སྐུ་ཚབ་ཐེངས་གསུམ་ཕེབས་ཚར་བ་རེད། དེའི་ནང་ནས་ཐེངས་བཞི་པ་ཟེར་དུས་ད་སྐུ་ངོ་བཀྲས་མཐོང་སྣེ་ཁྲིད་པ་དེ་ཡག་པོ་ཞེ་དྲག་བྱུང་ཡོད་མ་རེད། དེ་མ་གཏོགས་ཡག་པོ་བྱུང་སོང་། ད་ད་རེས་ཁྱེད་རྣམ་པའི་ལྷན་དུ་ད་ཅིག་ཀའོ་ཀྲང་ག་རེ་ཡིན་ན་ཅིག་དང་སྐད་སྒྱུར་བདེ་ཆེན་དབང་འདུས་ཁོ་རང་བཅས་བཅས་མཉམ་པོ་ཡོང་གི་ཡིན། ད་རེས་ཕེབས་ཡུལ་ས་གནས་སོ་སོར་ཕེབས་སྒྲིག་འཐུས་ཚང་ཞུ་རྒྱུའི་ཡིད་ཆེས་ཡོད་ཅེས་དང་། བྱས་ཙང་ས་གནས་དུ་གྲ་སྒྲིག་ཚང་མ་བྱས་ཡིད་ཆེས་ཡོད། 1986་ལོར་བོད་ལ་གཟིགས་སྐོར་རྗེས་མ་བཀོད་སྒྲིག་བྱེད་ཀྱི་ཡིན་ཞེས་བཤད་པར། ད་རྗེས་མ་ད་ཐེངས་མ་ལྔ་པ་དེ་ཟེར་གྱི་ཡོད་རེད། ཕེབས་ཡས་ལ་གྲ་སྒྲིག་བྱེད་ཀྱི་ཡིན། བཀོད་སྒྲིག་བྱེད་ཀྱི་ཡིན་བྱས་པར། སྐུ་ཚབ་ཚོགས་པའི་ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་མཆོག་ནས་ནང་སོག་དང་ཤིན་ཅང་ལ་འགྲོ་མ་ཐུབ་ན་ཡང་བསམ་ཚུལ་མེད། གང་ལྟར་དུས་ཚོད་ཆུད་ཟོས་མ་སོང་བ་ཞིག་དང་ལམ་ཁའི་བོད་རིགས་ས་ཁུལ་ཡོངས་ལ་ང་ཚོ་འགྲོ་རྒྱུའི་འཆར་གཞི་ཡོད་གསུངས་པ་རེད། ད་ཤིན་ཅང་དང་ནང་སོག་དེ་ཚོ་ལ་འགྲོ་མ་ཐུབ་ན་ཁྱད་པར་མི་འདུག་ཡིན་པ་ཡིན་ན་ལས་ད་ང་ཚོ་ག་པར་འགྲོ་དགོས་ཀྱི་ཡོད་ཟེར་ན། བོད་པའི་ས་ཆ་ག་པར་ལམ་པ་ཁེལ་ག་ན་དེར་འགྲོ་གི་ཡིན་གསུངས་པ་རེད། རེན་རེན་གྱིས་དེ་ལྟར་ཞུས་ཆོག་གཟིགས་སྐོར་ཟླ་བ་2་ཀྱི་འཆར་གཞི་ལས་མེད། དང་པོ་མཚོ་སྔོན་ཞིང་ཆེན་དང་རྗེས་སུ་ཀན་སུའུ་ཞིང་ཆེན་ལ་ཕེབས་ན་འགྲིག་ཞེས་དང་། ད་གང་ལྟར་ཁྱོད་རང་ཚོ་ཕེབས་ཡས་ཀྱི་དུས་ཡུན་ཟླ་བ་2་རེད། དེ་ཡིན་དུས་དང་པོ་མཚོ་སྔོན་ཞིང་ཆེན་རྗེས་ནས་ཨ་ནི་ཀན་སུའུ་དེ་ཚོ་ལ་ཕེབས་འགྲིག་གི་རེད། ཡང་མི་སུ་དང་ཐུག་འདོད་ཡོད་དམ་ཞེས་བརྗོད་སྐབས་སྐུ་ངོ་ཀུན་བདེ་གླིང་མཆོག་ནས་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ང་ཕོད་ཕི་ཝང་ཕུན་ཚོགས་དབང་རྒྱལ་བཅས་བཀྲ་ཤིས་དབང་ཕྱུག་ཨུ་ལན་པུ་བཅས་མཇལ་འདོད་ཡོད་ཅེས་གསུངས། ད་ཨུ་ལན་པུ་ཟེར་དེ་སུ་ཡིན་ན་མི་ཤེས། འོ་དེ་ཚོ་མཇལ་འདོད་ཡོད་གསུངས་པ་རེད། རེན་རེན་ནས་ཁོ་རང་སྐུ་ཚབ་གཉིས་པ་མ་གཏོགས་སྐུ་ཚབ་ཚང་མ་ལྷན་དུ་བཅར་མྱོང་བ་དང་སྐུ་ཚབ་གཉིས་པའི་སྐབས་གནས་ཚུལ་དགའ་པོ་མེད་པ་དེ་འདྲ་བྱུང་བ་རེད། དེ་ཚོ་ཞུ་དགོས་མེད། དེ་ལྟར་མ་བྱུང་བའི་རེ་བ་ཡོད་ཅེས་གསུངས་པར། ད་ག་རེ་གསུངས་པ་རེད་ཟེར་ན། ད་རེན་རེན་གྱིས་ཁོ་རང་སྐུ་ཚབ་ཐེངས་གཉིས་པ་མ་གཏོགས་ཚང་མ་ལས་ཁོ་རང་མཉམ་པོ་བཅར་བ་ཡིན། སྐུ་ཚབ་གཉིས་པའི་སྐབས་ལ་གནས་ཚུལ་རྣ་བ་མ་འགྲོ་བ་ཟེར་ན་འདྲ། ད་བདེ་བོ་མེད་པ་དེ་འདྲ་འགའ་ཤས་བྱུང་བ་རེད། དེ་ཚོ་ཞུ་དགོས་ཡོད་མ་རེད། འོ་ད་དེ་ལྟར་མ་བྱུང་བའི་རེ་བ་ཡོད། སྐུ་ངོ་ཀུན་བདེ་གླིང་ནས་ཞལ་ཤོབ་དང་བཅས་ཁོང་ཚོས་ག་རེ་བྱས་པ་རེད། དེ་ང་ཚོར་བཤད་ན་ང་ཚོས་དེ་ལྟར་མི་ཡོང་བ་བྱ་རྒྱུ་ཡིན་ཞེས་གསུངས་པའི་ལན་འདེབས་ཞུས་མ་སོང་བྱས་རེད། ད་སྐུ་ངོ་ཀུན་བདེ་གླིང་གིས་ཨ་ནི་ཁོ་ཚོས་ཁྱེད་རང་ཚོ་མཉེས་པོ་མ་ཡོང་གི་ལས་ཀ་ག་རེ་བྱས་པ་རེད་ཅིག་གསུངས་དང་། དེ་འདྲ་གསུངས་པ་ཡིན་ན་ང་ཚོས་ལས་ཀ་དེ་ཚོ་བྱེད་ཀྱི་མ་རེད་བ་ཞེས་བྱས་ཡང་ཞུ་དུས་ཙ་ནས་ཁོས་རེན་རེན་ནས་ག་རེ་ག་ཡང་ལབ་མ་སོང་ཟེར། ལན་འདེབས་རྒྱག་མ་སོང་ཟེར། དེའི་ཚབ་ལ་ཁོས་ག་རེ་ཡང་ལབ་པ་རེད་ཟེར་ན། ཁོས་རེན་རེན་གྱིས་མུ་མཐུད་བརྗོད་དེ། ང་ཚོ་དང་ཁྱེད་ཚོ་གཉིས་ཀ་ས་གནས་སོ་སོའི་སྐུ་ཚབ་རེད་བྱས་པ་རེད། ཡིན་པས་ཕན་ཚུན་རོགས་པ་བྱ་དགོས། ང་ཚོ་སོ་སོ་ཟེར་དུས་ས་གནས་སོ་སོ་ཟེར་ན་ཁྱེད་རང་ཚོ་བོད་གཞུང་གི་སྐུ་ཚབ་རེད། ང་རྒྱ་ནག་དབུས་གཞུང་གི་སྐུ་ཚབ་རེད། བྱས་ཙང་ང་ཚོ་གཅིག་གཅིག་ལ་རོགས་པ་བྱ་དགོས་རེད། བསམ་འཆར་ཡོད་ན་སྐབས་སོ་སོར་ཁོ་རང་བརྒྱུད་ནས་མི་མང་ལ་བཤད་རྒྱུ་སོགས་བྱས་ན་འགྲིག་བསམ་འཆར་ཡོད་ན་ཨ་ནི་ཁོ་རང་ཕར་བརྒྱུད་བྱས་མི་མང་ལ་ད་ང་བརྒྱུད་བྱས་བཤད་ན་འགྲིག་གི་རེད། ང་ཚོའི་འཆར་གཞི་དང་འགྲུབ་པའི་སྨོན་འདུན་ཡོད་ཅེས་བཤད་དེ་ཆུ་ཚོད་11་དང་སྐར་མ་15་ཐོག་ཚོགས་འདུ་གྲོལ། དགོང་མོ་གི་ཡིན་ས་རེད། བྱས་ཙང་དེའི་ཉིན་རྒྱབ་ཞོགས་པས་ཡང་དེའི་ཉིན་རྒྱབ་ཕྱི་རྒྱལ་སུད་སི་ནས་ཕེབས་པའི་ཏྲེ་ཧོར་ལམ་བྲག་སྤྲུལ་སྐུས་སྐུ་ངོ་ཀུན་བདེ་གླིང་མཆོག་དང་མཇལ་མོལ་གྱིས་ཞུས་དོན། ད་དེ་དུས་སུད་སི་ནས་ཕེབས་མཁན་གྱི་ཏྲེ་ཧོར་གྱི་ལམ་བྲག་སྤྲུལ་སྐུ་ཟེར་ཞིག་གོ་མ་མྱོང་། ཁོང་གི་མཚན་དེ། འོ་དེ་ཁོང་རང་ཨ་ནི་སྐུ་ངོ་ཀུན་བདེ་གླིང་མཇལ་མོལ་ཞུས་རྗེས་སྐུ་ངོ་ཀུན་བདེ་གླིང་མཇལ་རྗེས་ག་རེ་བྱས་པ་རེད་ཟེར་ན། ཁོ་རང་ནས་ད་བར་ཕ་ཡུལ་དུ་རིན་མེད་སྟོན་དགོན་གསར་བཞེངས་རོགས་རམ་ལ་སེམས་ཤུགས་ཆེར་སྐྱེད་ཀྱིས་རྒྱ་ནག་བརྒྱུད་ཕ་ཡུལ་དུ་ད་ལམ་སྐྱོད་ཐེངས་བཞི་པ་ཡིན། ད་རེས་པཎ་ཆེན་རིན་པོ་ཆེ་བརྒྱུད་གང་ཅིའི་རོགས་རམ་ཞུ་དགོས་ཐབས་ཤེས་བྱ་མུས་ཡིན་པ་ ༸གོང་ས་༸སྐྱབས་མགོན་ཆེན་པོར་སྙན་སེང་ཞུ་རྒྱུ་ཡོང་བ་ཞུ་གནང་མཛད་སོང་། བྱས་ཙང་ད་ད་ལན་ཨ་ནི་ཁོ་རང་ཨ་ནི་ད་ཏྲེ་ཧོར་ཁུལ་ཕ་ཡུལ་ལ་དེ་འདྲས་ཀྱི་ད་དགོན་པ་བཞག་ཡས་དང་ག་རེ་ཟེར་དེ་འདྲས་བྱེད་ཀྱི་གསར་བཞེངས་དགོན་པ་གསར་བཞེངས་དང་དེ་འདྲས་བྱེད་ཀྱི་ལས་ཀ་སྤེལ་རྗེས་ད་ལོ་4་ཙམ་ཞིག་འགྲོ་གི་ཡོད། ད་ད་རན་པཎ་ཆེན་རིན་པོ་ཆེ་བརྒྱུད་བྱས་ད་ཁོ་རང་གི་ལས་གཞི་དེ་ཚོ་ལམ་ལྷོང་ཡོང་ཡས་ཀྱི་ག་རེ་ཟེར་དགོས་རེད། རོགས་པ་དེ་འདྲས་ཞུ་ཡས་ཀྱི་དེ་འཆར་གཞི་ཡོད་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕར་སྙན་སེང་ཞུ་རྒྱུ་ཡོང་བ་ཞུ་བྱས་བྱས་ལབ་སོང་བྱས་པ་རེད། འོ་དེ་འདྲ་ཅིག་བྱས། ད་དེ་སྐུ་ཚབ་ཚོགས་པ་ས་གནས་ག་ས་ག་ལ་ག་པར་ཕེབས་ཡས་དེ་རེད། ད་བྱས་ཙང་ཡུན་ནན་དང་ཀན་སུའུ་གཙོ་བོ་ཡིན་གསུངས་སོང་ང་། འོ་དེ་རེད། ད་ཁོ་ཚོ་གི་ཕེབས་ས་དེ་མཚོ་སྔོན་དང་ཀན་སུའུ། འོ་མཚོ་སྔོན་དང་ཀན་སུའུ་གཙོ་བོ་རེད། ད་དེ་དུས་ཨ་ནི་རོགས་པ་རྒྱ་མི་གི་མི་གསུམ་ཙམ་ཞིག་བྱས་ཁོ་ཚོ་ཕེབས་ཡས་བྱས་ས་གནས་དེ་ཨ་ནི་ཡང་སོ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 ་ས་གནས་ནང་ལོགས་བོད་རང་སྐྱོང་ལྗོངས་ལ་ཕེབས་ཡས་མེད་པ་གཅིག་བྱས། འོ་དེ་ཡིན་དུས་ད་གང་ལྟར་སོ་སོ་ས་གནས་ཀྱི་ནང་ལ་ཕེབས་ཡས་ཀྱི་གནས་བབ་དེ་བྱུང་བ་རེད་ཟེར་བྱས་འབྲེལ་གཏུག་དེ་བྱས་པ་རེད། དེ་ནས་པེ་ཅིང་དུ་ཉིན་ཤས་འགོར་བ། ད་ཁོ་ཚོ་ཕར་ཚུར་ད་ཆིང་ཧའེ་ཟེར་དགོས་རེད་བ། ད་མཚོ་སྔོན་དང་ད་ཀན་སུའུ་ལ་མ་ཕེབས་གོང་ལ་པེ་ཅིང་ལ་ཉི་མ་འགའ་ཤས་དེ་རིང་ལ་ག་རེ་བྱས་པ་རེད་ཟེར་དེ་རེད། དེའི་ཕྱི་ཉིན་དགོང་དྲོ་གསོལ་སྟོན་སྐབས་མི་རིགས་ལས་ཁུངས་གཞུང་ལས་ཐིང་གི་ཀྲུའུ་རེན་ཀའོ་ཏའོ་དང་འཐབ་ཕྱོགས་གཅིག་གྱུར་པུའུ་མི་རིགས་ཅུས་ཀྱི་ཅུས་ཀྲང་སུང་ལིང་ཐིང་རེན་རེན་དང་ཀོ་ཙིང་ཏེ་སྐད་སྒྱུར་དབང་འདུས་བཅས་ཡོད། ད་དགོང་མོ་ཡང་སང་ཉིན་དེ་ཁོ་ཚོར་ཡར་ཞལ་ལག་རེད། ཉི་མ་རྟག་པར་ཞལ་ལག་རེད། སྐབས་དེར་ཀོ་ཡིས་ཁྱེད་རྣམས་སོ་སོའི་ནང་ལྟ་བུ་ཡིན་བསམ་ནས་ལྷོད་ལྷོད་གནང་དགོས། ང་ཚོ་གཅིག་པ་རེད། ངལ་གསོ་ཡག་པོ་རྒྱག་དགོས་ཞེས་སྔར་གྱི་སྐུ་ཚབ་སོགས་ཀྱི་སྐོར་བཤད། ད་ཁོ་ཚོ་བས་ད་ལྷོད་ལྷོད་བྱས་བྱས་ཞུ་ཨ། ད་མི་རིགས་ཐིང་གི་ཐིང་ཀྲང་ཁོས་ག་རེ་བཤད་རེད། ང་ཚོ་བས་དེ་གཅིག་པ་རེད། ད་ལྷོད་ལྷོད་བྱས་ཨ་ནི་སྔོན་མ་གི་མི་སྐོར་སྐུ་ཚབ་ཀྱི་སྐོར་བཤད་བྱས། ཕུན་ཚོགས་བཀྲ་ཤིས་དང་ཐུབ་བསྟན། ཕུན་ཚོགས་བཀྲ་ཤིས་ཟེར་དུས་སུ་རེད་ཟེར་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས། ཐུབ་བསྟན་ཟེར་ན་སྐུ་ངོ་འཇུ་ཆེན་ཐུབ་བསྟན་མིན་འགྲོ། ཨ་ནི་བཀྲ་ཤིས་སྟོབས་རྒྱལ་ཟེར་རོ། བློ་བཟང་བསམ་གཏན་བཅས་ཀྱིས། ད་སྐུའི་གཅུང་པོ་བློ་བཟང་བསམ་གཏན་བཅས་ཀྱིས་མིང་འབོད་སོ་སོར་བྱས་ཟེར་མིང་བོས་སོང་། ལྷག་པར་དུ་བློ་བཟང་བསམ་གཏན་ལགས་དང་ཐུབ་བསྟན་ལགས་གཉིས་ནས་ཞལ་རག་ཡག་པོ་བཞེས་ཐུབ་ཀྱི་འདུག་བཀྲས་སྟོབས་ཀྱིས་བོད་མི་ཚོ་བཙོག་པ་ཡོད་པ་བཤད་བྱུང་། ད་ག་རེ་བཤད་དགོས་ཟེར་ན་ཁོས་ག་རེ་བྱས་རེད། ཨ་ནི་ད་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དང་པོ་རེད་བ། ཐུབ་བསྟན་ལགས་ཟེར་དུས། ཨ་ནི་བློ་བཟང་བསམ་གཏན་ལགས་ཁོ་གཉིས་རྒྱག་རྩེད་ཤོད་ཐུབ་ཀྱི་འདུག་གང་ལ་གང་འཚམ་ཡིན་ན་བཀྲ་ཤིས་སྟོབས་རྒྱལ་གྱིས་བོད་མི་ཚོ་བས་བཙོག་པ་རེད་ཟེར་བཤད་ཀྱི་འདུག་བོད་རིགས་ནང་ཚགས་གཅིག་པ་རེད། ཁྱེད་རང་ཚོ་འདིར་སླེབས་ཡོད་དུས་ཁྱེད་རང་ཚོས་བཤད་རྒྱུ་ཡོད་ན་ཤོད་ཅེས་ལབ་པ་ཡིན་ཞེས་དང་། ཨ་ནི་དེ་མཚུངས་སྐུ་ངོ་སྟག་ལྷས་རྗེ་བཙུན་པད་མའི་གསུང་ལུགས་ཟེར་བ་བདེན་པ་ཡིན་གྱི་མ་རེད་ཅེས་གསུངས་བྱུང་། ད་ག་ནང་བཞིན་ཨ་ནི་ད་ད་ལན་བོད་མི་ཚོ་བཙོག་པ་རེད་ཟེར་སྐད་ཆ་དེ་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་སླེབས་དུས་ད་ག་རེ་བཤད་རྒྱུ་ཡོད་ན་ཤོད་ཅེས་ལབ་པ་ཡིན་ལབ་སོང་། དེ་དང་མཚུངས་སྐུ་ངོ་སྟག་ལྷ་གིས་རྗེ་བཙུན་པད་མའི་གསུང་ལུགས་ཟེར་བ་དེ་བདེན་པ་མ་རེད་གསུངས་སོང་། རྗེ་བཙུན་པད་མས་བོད་པ་ཚོ་གི་ནས་ག་རེ་གསུངས་པ་རེད་ཟེར་ན། ད་དེ་འདྲ་འདི་རྗེས་སླེབས་ཀྱི་རེད། དེ་བོད་པའི་གི་ག་ས་རེད། སྙིང་རྗེ་འགའ་ཤས་པའི་སྤུ་གུ་གི་སྐོར་དང་འབྲེལ་བའི་གནས་ཚུལ་དེ་འདྲ་འདུག་ད་དེ་རྗེས་ལ་དེ་གསུང་གི་རེད། ཁོང་གིས་དེ་འདྲ་ཅིག་རྒྱ་མི་ལ་སྐྱོན་བརྗོད་གནང་རྒྱུ་དེ་འདྲ་རེད། རྗེ་བཙུན་པད་མ་ལགས་ནས་གསུངས་པ་ཟེར་བ་དེ་བོད་ནང་ཟ་རྒྱུ་མེད་པར་ཨ་མས་ཕྲུ་གུར་ཁྲག་བསྟེན་ནས་གསོ་སྐྱོང་བྱ་དགོས་པ་དེ་འདྲ་བྱུང་འདུག་ཅེས་བརྗོད་པའི་སྐོར་ལ་ཟེར་གྱི་འདུག་བྱས་པ་རེད། འོ་ད་རྗེ་བཙུན་པད་མ་གིས་ག་རེ་གསུངས་ཤག་ཟེར་ན། བོད་ལ་པའི་འཚོ་བ་སྐྱེལ་ཏེ་དཀའ་དྲགས། ཨ་ནི་སྙིང་རྗེ་རྦད་དེ་སྤུ་གུ་ལ་ཁ་ལག་སྤྲད་ཡས་མེད་ཙང་ཁྲག་བསྟེན་བྱས་གསོ་སྐྱོང་བྱེད་དགོས་བྱུང་བ་རེད་ཟེར་དེ་འདྲ་ལབ་ཤག་ཟེར་དེ་རེད། དེའི་སྐོར་པཎ་ཆེན་རིན་པོ་ཆེར་ཡང་གཟིགས་ཚུལ་བྱུང་འདུག་པ་རྗེས་སུ་འགོད་རྒྱུ་ཡིན། དེའི་སྐོར་ལ་པཎ་ཆེན་རིན་པོ་ཆེ་གིས་ཡང་ཏོག་ཙམ་ཅིག་གཟིགས་ཚུལ་ཅིག་འདུག་ད་དེ་རྗེས་སུ་མར་བཀོད་ཀྱི་ཡིན་གསུངས་པ་རེད། ཀའོ་ཡིས་བོད་ནང་ཕྲུ་གུའི་ཨ་མ་ཚོས་ཕྲུ་གུ་གསོ་སྐྱོང་མ་ཐུབ་སྟབས་སོ་སོའི་ཁྲག་སྤྲད་ནས་གསོས་པའི་གནས་ཚུལ་འདུག་ཅེས་རྗེ་བཙུན་པད་མ་ལགས་ནས་གསུངས་ཚུལ་ཕྱི་རྒྱལ་གསར་འགོད་པས་རྫུན་བཤད་དེ་བྲིས་འདུག་ཅེས་ལབ་པར། འོ་ད་རྦད་དེ་ཁོ་ཚོས་དེ་འདྲ་བྱས་རྗེས་ག་རེ་ཟེར་བ་རེད། རྫུན་བཤད་ནས་ཕར་བྲིས་པ་རེད། བྲིས་ཤག་ཟེར་རྒྱུ་དེ་འདྲས་ད་ཁྲག་སྤྲད་འདྲ་དེ་ལབ་དུས་ཁོ་རང་གིས་ག་རེ་བཤད་པ་རེད་ཟེར་ན། དེ་ཨ་ནི་ཁོ་རང་རྩོམ་པ་པོ་ཁོང་རང་གིས་ག་རེ་གསུངས་པ་ཡིན་ཟེར་ན། གུས་ནས་དེ་གསར་འགོད་པས་རྫུན་བཤད་པ་མ་རེད། རྗེ་བཙུན་པད་མ་ལགས་ནས་གསུངས་པ་དངོས་འབྲེལ་རང་རེད། གནད་དོན་དེའི་སྐོར་གསུངས་པ་ང་རང་གིས་དངོས་སུ་མཐོང་མྱོང་བ་མ་ཟད། སྐབས་དེར་ཞེ་དྲག་བཤུམ་གྱི་འདུག་ཅེས་ལན་འདེབས་བྱས་པ་ཡིན། བྱས་ཙང་ཁོས་ག་རེ་རེད་ཟེར་ན། གསར་འགོད་པ་དེ་ཚོས་སྐྱག་རྫུན་བཤད་བྱས་བྲིས་ཤག་དེ་འདྲ་ལབ་སོང་། ཨ་ནི་ཁོང་རང་གིས་ག་རེ་གསུངས་པ་ཡིན་ཟེར་ན། ཨ་ཏི་ཤ་ཁོང་རང་དེ་འདྲ་མ་རེད། དེ་སྔོན་མ་ག་ཟེར་བ་རེད། སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་གསུངས་སོང་། གསུངས་པ་དེའི་སྐོར་ང་རང་གིས་དངོས་སུ་མཐོང་བ་མ་ཟད། སྐབས་དེ་དུས་ཧ་ཅང་གི་མང་པོ་བཤུམ་གྱི་འདུག་ཟེར་ཞུས་པ་ཡིན། ཁོང་ནས་མུ་མཐུད་བཤད་དོན་དེ་འདྲ་འོན་ཀྱང་བདེན་པ་མ་རེད། འདི་ཁྱེད་ཚོས་ཡར་ཕེབས་ནས་གཟིགས་ན་མཁྱེན་གྱི་རེད། ད་ནི་ལོ་མང་ཕྱིན་པ་རེད། སྲིད་བྱུས་འགྱུར་བ་ཕྱིན་པ་རེད། སྔོན་མའི་གནས་སྟངས་ད་ལྟ་དང་འདྲ་གི་མ་རེད་ཅེས་བཤད་སོང་། ད་སྔོན་མའི་གནས་སྟངས་ད་ལྟ་དང་འདྲ་གི་མ་རེད། འགྱུར་བ་ཕྱིན་ཚར་བ་རེད་དེ་འདྲ་ལབ་སོང་། ཡང་ཁོང་ནས་བསམ་ཚུལ་གང་ཤོད་རྒྱུའི་རང་དབང་ཡོད་ཚུལ་བཤད་པ་དང་། རྒྱ་མི་ཞིག་གིས་ཡིག་ཆེན་ཚགས་པར་ནང་མ་འཇོན་བཞིན་དུ་ལས་ཀ་དགོས་ཞེས་བྲིས་ཡོད་པ་རེད་ཅེས་འགྲེལ་བཤད་བྱས། ཁོས་དེ་ལྟར་འབྲི་དགོས་དོན་གང་ཡིན་ནམ་ཞེས་ང་ཚོར་སྐད་ཆ་དྲིས་སྐབས་དམིགས་བསལ་གང་ཡང་བཤད་རྒྱུ་མི་འདུག་ད་བསམ་ཚུལ་ག་རེ་བཤད་རྒྱུ་ཡོད་རྒྱུ་རང་དབང་ཡོད་ཚུལ་བཤད་པ་རེད། ད་འདི་འདྲས་བཤད་དུས་ཨ་ནི་རྒྱ་མི་ཞིག་གིས་ཡིག་ཆེན་ཚགས་པར་ནང་ལ་མ་འཇོན་བཞིན་དུ་ལས་ཀ་དགོས་ཞེས་བྲིས་ཡོད་པ་རེད་ཅེས་འགྲེལ་བཤད་བྱས་སོང་། ད་འདི་གོ་བ་ཅི་ཞིག་མི་ཤེས། འོ། ཁོས་དེ་ལྟར་འབྲི་དགོས་དོན་ག་རེ་ཡིན་ནམ་ཟེར་སྐད་ཆ་དྲི་དུས་ཨ་ནི་མི་འཇོན་བཞིན་དུ་ལས་ཀ་ཡོད་དགོས་ཟེར་གྱི་འདུག་ཟེར། ད་འདི་དམིགས་བསལ་ཟེར་དུས་བོད་པ་གིས་འཇོན་གྱི་མི་འདུག་ཟེར་གྱི་མི་འགྲོ། དམིགས་བསལ་གང་ཡང་བཤད་རྒྱུ་མི་འདུག་ཟེར། འདི་ཁོ་རང་རང་དབང་རེད་ཅེས་བཤད། བསམ་འཕེལ་ལགས་ནས་ཁོང་བཙོན་ལ་བཅུག་ཡོད་འགྲོ་ཞེས་ཀུ་རེའི་ཚུལ་དུ་ལབ་པར་བཅུག་མེད་ཅེས་གསལ་བཤད་བྱས་སོ། ད་ཁོ་མི་འཇོན་བཞིན་དུ་ལས་ཀ་བྱེད་ཀྱི་ཚེ་འོ་འདི་འདྲའི་ལབ་དུས་བཙོན་ལ་བཅུག་མེད་ལབ་སོ། ཡང་བསམ་འཕེལ་ལགས་ནས་འོ་ན་དགེ་བཤེས་བློ་བཟང་དབང་ཕྱུག་ལ་ག་པར་ཡོད་དམ་ཞེས་བརྗོད་པར་དེའི་སྐོར་ཤེས་མ་བྱུང་ཟེར། དགེ་བཤེས་བློ་བཟང་དབང་ཕྱུག་ལགས་ཟེར་ཅིག་བཙོན་དུ་བཅུག་ཡིན་ཟེར། ཁོང་ག་པར་ཡོད་རེད་ཟེར་དུས་དེ་ཧ་གོ་མེད་ཟེར་ལབ་སོང་། ཁོང་གིས་དེའི་སྐོར་གོང་དུ་ཕེབས་པའི་སྐུ་ཚབ་ཐེངས་གསུམ་ཀས་ཞུས་ཡོད་པ་རེད་ཅེས་བཤད་པར་བསྐྱར་དུ་གནས་ཚུལ་ཞིབ་ཕྲ་དྲིས་ཏེ་ཁྱེད་ཚོས་གནང་ན་ང་ཚོས་བལྟས་ཆོག་ཅེས་ལན་འདེབས་བྱས་རུང་། དོན་དངོས་ཐོག་དགེ་བཤེས་བློ་བཟང་དབང་ཕྱུག་ལགས་སྐོར་གཟིགས་སྐོར་སྐུ་ཚབ་དང་པོའི་སྐབས་གནས་ཚུལ་ཞིབ་ཕྲ་ཞུས་ཡོད་ན་ཡང་ཡ་ལན་མ་བྱས་པར་བཞག་པ་རེད། ད་དགེ་བཤེས་བློ་བཟང་དབང་ཕྱུག་ལགས་ཟེར་དེ་ད་བཙོན་ལ་བཅུག་མེད་འགྲོ། ད་ཁོང་གི་སྐོར་ལ་སྔོན་མ་ཡང་ཞུས་ཡོད་རེད། ད་དེ་གང་ལྟར་དོན་དངོས་ཀ་ཤེས་མཁན་དེ་ཅི་ཡང་མེད། ང་ཚོས་ཞིབ་ཕྲ་བྱས་བྱས་བཤད་དགོས་ཟེར་བྱས་ལབ་སོང་ཟེར། ཡིན་པ་ཡིན་ན་ལས་གནས་ཚུལ་དེ་ཚོ་རེད། ད་ཁོ་ཚོས་ཏག་ཏག་ཅིག་ལབ་མེད་པ་རེད། 83ཟླ་བ་9པའི་ཚེས་29ཉིན་གོང་ས་མཆོག་ཀྱང་ས་མཆོག་ནས་ཀྱང་། རྒན་བློ་བཟང་དབང་ཕྱུག་སྲོག་ཐོག་མི་འགྲོ་བའི་ཆེད་འཛམ་གླིང་ཡོངས་ལ་འབོད་སྐུལ་མི་གནང་ཀ་མེད་བྱུང་བ་རེད་ཅེས་བྱས། འོ་དེ་རེད། ད་རྒན་ཅིག་བཙོན་བཅུག་གནང་བ་དེ་རེད། སྐུ་ཚབ་ཚོའི་ངོས་ནས་གསར་འགྱུར་འགོད་མཁན་ལ་སྐད་ཆ་བཤད་རྒྱུའི་འཆར་གཞི་ཡོད་མིན་སྐད་ཆ་དྲིས་པར་འཆར་གཞི་མེད་ཅེས་བརྗོད། ད་དེ་ལ་མཁྱེན་གྱི་རེད་པ། འོ་ད་གསར་འགོད་པ་ལས། གལ་སྲིད་སྐད་ཆ་བཤད་རྒྱུའི་འཆར་གཞི་ཡོད་ཚེ་ཁོང་ཚོ་བརྒྱུད་ནས་བཤད་དགོས་ཞེས་དང་། མ་གཞི་ལྡི་ལི་ནས་བཀྲ་ཤིས་དབང་འདུས་ཀྱིས་ས། ད་རེས་སྐུ་ཚབ་ལྟ་སྐོར་ལས་གཞན་གང་ཡང་མེད་ཅེས་ང་ཚོའི་གཞུང་ཚབ་ལ་བརྗོད་འདུག་པ་ལྟར་བྱས་ན་ལེགས་ཞེས་བཤད། ད་ཁྱོད་རང་ཚོ་གསར་འགྱུར་ལས་གསར་འགོད། གསར་འགྱུར་ལ་སྐད་ཆ་བཤད་ཡས་ཀྱི་འཆར་གཞི་ཡོད་པས་ཟེར་དུས་འཆར་གཞི་མེད་ལབ་པ་རེད། གལ་སྲིད་སྐད་ཆ་བཤད་འཆར་གཞི་ཡོད་ན་ཨ་ནི་ཁོ་ཚོ་བརྒྱུད་ཅིག་བཤད་དགོས་རེད། མ་གཞི་ནས་ལྡི་ལི་སྐུ་ཚབ་དོན་གཅོད་རེད་འདུག་བ། ཨ་ནི་བཀྲ་ཤིས་དབང་འདུས་ལགས་ཀྱིས་ག་རེ་རེད་ཟེར་ན། ཕ་གིའི་ལྡི་ལི་གཞུང་ཚབ་ལ་ག་རེ་བྱས་ཟེར་ན། རྦད་དེ་ག་རེ་ཟེར་དགོས་རེད། ལྟ་སྐོར་ལ་ཕྱིན་བྱས། འགྲོ་ཡའི་གཞུང་ཚབ་ལ་ག་རེ་ཟེར་དགོས་རེད། སྐུ་ཚབ་ལྟ་སྐོར་ལས་གཞན་པ་དམིགས་ཡུལ་མེད་ཟེར་བཤད་ཡོད་རེད། དེ་འདྲ་བཤད་དུས་ལབ་སོང་། དེ་འདྲ་ལབ་དུས་གྲའུ་དཔོན་གྱིས་ང་ཚོར་ཕྱི་རྒྱལ་གསར་འགྱུར་འགོད་མཁན་ཚོས་སྐད་ཆ་མང་པོ་དྲིས་ཀྱི་འདུག་ལ། ང་ཚོས་ཀྱང་ད་བར་གནས་ཚུལ་མང་པོ་ཞིག་གོ་མྱོང་བ་རེད། དེ་དག་བདེན་པ་ཡིན་མིན་ད་རེས་ལྟ་སྐོར་ནས་ཕྱིར་འཁོར་ཙམ་ཞུ་རྒྱུ་ཡིན་ཞེས་ལན་འདེབས་བྱས། བྱས་ཙང་ད་ང་ཚོ་གསར་འགོད་པ་ཚོས་མང་པོ་དྲི་གི་འདུག་གནས་ཚུལ་མང་པོ། ད་འདི་ཚོ་ད་གཞི་ནས་བརྟག་དཔྱད་བྱས། ཨ་ནི་ག་འདྲ་ཡིན་མིན་ཨ་ནི་མར་ཞུ་གི་ཡིན་ཞེས་ལབ་སོང་། དེ་དག་བདེན་པ་ཡིན་མིན་ད་རེས་སྐོར་ནས་མར་བཤད་ཀྱི་ཡིན་ལན་འདེབས་བྱས། དེ་བཞིན་སྐལ་ལྡན་ལགས་ནས་ཀྱང་ལྟ་སྐོར་རྗེས་ནས་སྐད་ཆ་བཤད་སོང་ལབ་པ་རེད། སྐལ་ལྡན་ལགས་ཟེར་དེ་རེད། སྐབས་དེར་གནས་ཚུལ་ལེགས་ཉེས་གང་ཞུ་དགོས་བྱུང་ན་ཡང་ཞུ་རྒྱུ་ཡིན། དེ་དུས་དགོངས་པ་མ་ཚོམ་རོགས་གནང་ཞེས་འགྲེལ་བཤད་གསལ་པོ་བྱས་སོང་བ་རེད། ད་ཡག་ཉེས་ག་རེ་ཡིན་ན་ཁ་ཐུག་ཞུ་གི་ཡིན། ཨ་ནི་དགོངས་པ་མ་ཚོམ་རོགས་གནང་ཞེས་གསུངས་སོང་། གསོལ་སྟོན་གྱི་སྐུ་ཚབ་ཚོགས་མི་རྣམ་པ་མཉམ་འཛོམས་གནང་སྐབས་ཐུབ་བསྟན་བསམ་འཕེལ་ངེད་གཉིས་ནས་སྐུ་ངོ་ཀུན་བདེ་གླིང་ལ་བོད་ཀྱི་གནད་དོན་སྐོར་བཀའ་མོལ་ཤུགས་ཆེ་ཙམ་གནང་ཐུབ་ན་ཞེས་བསམ་འཆར་ཞུས་པ་ཡིན། སྐབས་དེར་འཇིགས་མེད་རིན་པོ་ཆེ་ནས་ཉིན་དེབ་འགོད་རྒྱུའི་ལས་འགན་བསྐྱར་དུ་བཀོད་སྒྲིག་གནང་བ་དང་། བསམ་འཕེལ་དང་སྐུ་ངོ་ཀུན་བདེ་གླིང་གཉིས་དབར་ཕྲན་བུ་བཤད་རེས་བྱུང་སོང་བྱས་པར། ད་གང་ཉིད་ཡང་ཏིག་ཏིག་རེད་བྱས་ན། གསོལ་སྟོན་ཚར་བའི་རྗེས་དེ་ལ་ཨ་ནི་ཐུབ་བསྟན་བསམ་འཕེལ་ལགས་དང་ད་ལྟ་ཁོང་རང་ཨ་ཏི་ཤ་གཉིས་ཀྱིས་འབད་བརྩོན་བྱས་རྗེས་ད་ད་ལན་ཤུགས་ཆེ་ཙམ་བོད་ཀྱི་བཀའ་མོལ་ཤུགས་ཆེན་པོ་ཞུས་པ་ཡིན། ཤུགས་ཆེན་པོ་ཞུ་དགོས་འདུག་ལབ་པ་ཡིན། ཨ་ནི་འཇིགས་མེད་རིན་པོ་ཆེ་གིས་ད་ཉིན་ཐོ་རྒྱག་མཁན་དེ་བྱས། ཁོང་རང་ཟུར་ཐོ་འགོད་མཁན་དེ་རེད་པ། དེ་འདྲ་གི་འགན་བཀོད་སྒྲིག་གནང་བ་དང་། དེ་ནི་སྐབས་དེ་དུས་སྐུ་ངོ་བསམ་འཕེལ་ལགས་དང་ཀུན་བདེ་གླིང་གཉིས་བར་ལ་བཤད་རེས་ཏིག་ཙམ་ཐུག་སོང་། ད་ག་རེ་དེ་བྱས་ནས་བཤད་རེས་ཐུག་མ་ཧ་མ་གོ། སོ་སོའི་མཐོང་ཚུལ་ནི་གནས་ཚུལ་ཉམས་མྱོང་ཡོད་མེད་དང་མི་རབས་རྒན་གཞོན་བར་གྱི་བསམ་ཚུལ་མཐུན་མིན་ལ་བརྟེན་ནས་བྱུང་བ་ཞིག་སྣང་། འོ་ད་ཁོ་ཚོ་གནས་ཚུལ་ཉམས་མྱོང་ཡོད་མེད་དང་། འདི་གི་མི་རབས་རྒན་གཞོན་དབང་གི་གནས་སྟངས་ཅིག་གི་སྒོ་ནས་བྱུང་སོང་བསམ་པ་བྱུང་། དེའི་སྔོན་དུ་འཇིགས་མེད་རིན་པོ་ཆེ་དང་མཉམ་དུ་ཡང་གནས་ཚུལ་དེ་མཚུངས་བྱུང་བ་རེད། དེ་དུས་དེ་གོང་ལ་ཡང་འཇིགས་མེད་ཨ་ལགས་འཇིགས་མེད་དང་ཡང་གཅིག་ཐུག་ཡིན་ས་རེད། འོ་ད་འདི་འདྲའི་གི་གནས་ཚུལ་བྱུང་བ་རེད་བྱས་བྱས། འོ་དེ་རེད། འོ་ལགས་སོ། ད་དེ་རིང་དེ་བཞག་ཡིན། ད་དེ་རིང་གཙོ་བོ་དེ་པེ་ཅིང་ལ་ཕེབས། པེ་ཅིང་ལ་ཕེབས་བྱས་ཨ་ནི་མི་སྣ་གཏན་འབེབས་དང་པོ་དེ་ཕ་གིར་ཐུག་བྱས་སྣེ་ལེན་བྱེད་སྟངས་དེ་ཚོ་བྱས། གསོལ་སྟོན་བཤམས་སྟངས་དེ་ཚོ་དང་ཞབས་ཏོག་རྒྱག་ཡས་དེ་ཚོ་བྱས། དེ་རྗེས་དེ་ལ་ཨ་ནི་ད་ཅིག་བོད་རིགས་ཚོ་ཐུག་བྱས་ག་བ་ག་བ་འགྲོ་དགོས་མེད་ས་ཅིག་སྐོར་དེ་གནས་བབ་དེ་རེད། མི་སྣ་སོ་སོ་ཐུག་ཡས་དེ་སྐོར་ནས་བྱུང་བ་རེད་ཟེར། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། རྣམ་པ་ཚོ་དུས་ཚོད་ཡོད་དུས་ག་ལེ་ག་ལེ་གསན་རོགས་གནང་། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།